Hi guys, welcome to Honorable Tibet, Kalat. Come on. Tibet གི་ཅི་འདྲི་ཞུ། ལས་རྣམ་པ་ཚོ་བདེ་པོ་ཡོད་ཀྱི་རེད། ང་བདེ་པོ་བསྡད་ཀྱང་ཡིན། ཨ་ནི་མ་བརྗེད་ཡུན་རིང་ད་རྒྱུན་རིང་པོ་ཞིག་ལ་བརྙན་ཐུང་བཟོས་ཡོད་ད་ར། ཨ་ནི་ག་ལབ་དགོས་རེད། འདི་ཡང་ད་རང་ཚོའི་ངེད་ཀྱི་ཐམ་ནེལ་ད་90་ཡོད་རེད། འདི་ནི་ཧ་གོ་ས་ཡོད་ཀྱི་ར། ཨ་ནི་བརྙན་ཐུང་འདི་ཡང་ང་ཆེད་དུ་ད་ང་རང་གི་ད་བར་དུ་ཡུ་ཊུབ་བཟོས་ནས་སླེབས་ར། ཨ་ནི་ང་རང་གི་ཇར་ནི་མ་སོང་ད་ཡུ་ཊུབ་བཟོས་འདི་ད་མཐའ་མ་རུ་ཆགས་འདུག་ར། ད་ད། ད་རིང་བརྙན་ཐུང་འདི་མཐའ་མ་རུ་ཆགས་ཡོད་དོ། ཨ་ནི་འདི་ད་ག་ལབ་དགོས་རེད། ད་སོ་སོ་ད་ལྟ་ག་བ་ལ་ཡོད་ན་རེད། ང་རང་ཡ་ག་བ་ལ་ཡོད་ན་རེད། ག་ཆེད་དུ་ཡོད་ན་རེད། འདི་བཀའ་དྲིན་ཆེན་པོ་དཔེ་ཡིན་ར། ཨ་ནི་དཔེ་གྷི་རེ་ཊི་ཕུལ་ཕིལ་བྱེད་འདུག་ར། ང་རང་གི་ལས་ཀ་ག་རེ་བྱེད་ཡོད་ན་ནི་ག་རེ་ནས་ད་ཡང་སྤྱིར་བཏང་གི་སོ་སོ་ཅིག་ལས་ཀ་བྱེད་ཡ་འགོ་བཙུགས་དེ་འདྲ་བྱེད་དུས་ཙམ་པ་ལ་སོ་སོ་ལ་ཅིག་ད་དུས་ཚོད་ཡང་ཁོམ་གོ་མ་རེད་ལ། ཅིག་ད་ང་ཚོ་ཡུལ་ཆུ་འཐུང་ན་ཡུལ་ཁྲིམས་འཁྱེར་དགོས་ར། ཨ་ནི་དེ་འདྲ་རོ་ཞིག་རེད། ད་སོ་སོ་འདི་གོ་བ་ལེན་དུས་རེད་བསམ་གི་འདུག་ར། ཨ་ནི་འདི་ལ་ཡང་དྲི་ཞིམ་དམིགས་བསལ་འདི་རྒྱག་འོ་མེད་ཡ་ཆེ། ཨ་ནི་ད་ཅིག་ད་ཡང་སོ་སོ་ཡ་འདི་ཆེན་པོ་རུ་ཆགས་ཤིང་། ད་སྔོན་མ་ང་འདི་ཡུ་ཊུབ་འདི་འགོ་བཙུགས་དུས་ཙམ་པ་ལ་ང་ལོ་རིམ་དང་པོ་རུ་ཞིག་རེད་ར། ཨ་ནི་མཐོ་སློབ་ལོ་རིམ་དང་པོ་རུ་ཞིག་རེད། ཨ་ནི་འདི་ནི་ད་དབྱིངས་འགྲོ་ཅིག་ལས་ཨ་ནི་བརྙན་ཐུང་བཟོས། ཨ་ནི་ག་ལེ་ག་ལེ་དངུལ་རག་ཡོད་ཨ་ཧ་གོ། ཨ་ནི་དངུལ་རག་དུས་ཙམ་པ་ལ་ཡང་འདི་བྲོ་བ་ཆེ་རུ་ཆེ་རུ་འགྲོ། ཨ་ནི་བརྙན་ཐུང་མང་མང་བཟོས་ནི་འགྲོ་འགྲོ་བྱས་བཞག་དེ་འགྲོ་བྱས། ཨ་ནི་འདུག་སེ་བྱས་ནས་འགྲོ་རྒྱུ་ར། ཨ་ནི་འདི་ནི་ང་རང་ལ་ད་སབ་སི་ཀ་རའི་བར་ཡང་དཔེ་མང་པོ་ར། ད་ལྟ་ཡིན་ན་ང་ལ་18000་ཙམ་ཡོད་ར། 18000་སབ་སི་ཀ་རའི་བར་ཡོད་རེད། 18 པ་ལ་སི་ཡོད་ད་ཡ། 18K པ་ལ་སི་ཡོད་རེད། ཨ་ནི་ད་འདི་སྒང་ལ་དམིགས་བསལ་ད་ང་ད་ལྟ་ཡར་མར་འགྲོ་དུས་ཙམ་པ་ད་ལྟ་ང་གུང་སེང་ལ་ཡོད་ར། ཨ་ནི་ཡར་མར་དྷ་རམ་ས་ལ་དང་ད་ལྟ་ང་མ་ན་ལི་ད་འདི་དེ་ལ་སླེབས་བསྡད་ཡོད། ག་རེ་ཟ། ཀ་ལ་ལ་ས་ཆུ་ཚན་དང་དེ་ལ་སླེབས་བསྡད་ད་ར། ཨ་ནི་དྷ་རམ་ས་ལ་ཡིན་ན་རེད། མཚོ་པདྨ་ལ་ཡོད་པ། མཚོ་པདྨ་ཡིན་ན་རེད། དེ་ལ་ཡིན་ནའི་རེད། ང་མི་འདི་ཐུག་འདུག་ར། ཨ་ནི་ཁྱོད་རང་ཡུ་ཊུབ་པར་དེ་མ་རེད་དེ་འདྲ་ལབ་ཡོད་འདུག་ར། ཨ་ནི་དེང་སང་ཁྱོད་བི་ཌི་ཡོ་བཟོས་མི་འདུག་ཨ་ནི་ཁྱོད་རང་བརྙན་ཐུང་ཅིག་གླེང་གི་མི་འདུག་དེང་སང་ཁྱོད་རང་ག་བ་ལ་ཡོད། ཁྱོད་རིང་པོ་དཔེ་འགྲོ་སོང་ཨེ་འདྲ་ལབ་ཡོད་འདུག་ར། སྔོན་མ་ཁྱོད་རང་ཡོད་དུས་ཙམ་པ་ཁྱོད་དྷ་རམ་ས་ལ་ལ་འདུག་དེ་རྗེས་ལ་བརྙན་ཐུང་མཐོང་ཡ་མི་འདུག་དེ་འདྲ་ཞིག་ལབ་སོང་ར། ང་གལ་ཆེན་པོ་རུ་ཅིག་མཐོང་སོང་། ག་ལབ་ན་སྔོན་མ་ངས་འགོ་བཙུགས་དུས་ཙམ་པ་ལ་བརྙན་ཐུང་འགོ་བཙུགས་དུས་ཙམ་པ་ལ་ད་ང་ཡུ་ཊུབ་བཟོ་ཡ་འགོ་བཙུགས་དུས་ཙམ་པ་ལ་ངས་ཚང་མ་ལ་སབ་སི་ཀ་རའིབ་བྱེད་རོགས་བྱེད། སབ་སི་ཀ་རའིབ་བྱེད་རོགས་བྱེད། ང་ལ་རྒྱབ་སྐྱོར་གནང་རོགས་བྱེད་དེ་འདྲ་ལབ་ཡོད་ར་ཡ། འདི་ནི་ངེད་ཀྱིས་ད་ང་རང་གི་ད་ཡུ་ཊུབ་ཀྱི་འདི་ནང་ལོགས་ལ་ད་ང་རང་གི་ཆེ་ནལ་འདི་ནང་ལོགས་ལ་ངེད་ཀྱི་ནང་མི་དང་མ་སུང་འདྲ་ཞིག་ཆགས་སྡོད་ད། ཁ་ཤས་ང་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ཁ་ཤས་ད་ད་ག་སེ་ལྟ་གོ་རེད། ཁ་ཤས་ཇུས་གཏོགས་བྱེད་ཇུས་གཏོགས་ལྟ་གོ་རེད། ཁ་ཤས་སྡུག་ཅག་ལབ་གོ་རེད། ཁ་ཤས་ཡག་པོ་ལབ་གོ་ར། ཨ་ནི་ཡང་ད་འདི་འདྲ་སྡུག་གཡུག་བཞག་ན་ཡང་ཡག་པོ་མ་མཐོང་བ་འདྲ་ཞིག་བྱས་སོང་ར། ཨ་ནི་འདི་སོང་ཙང་ད་ང་འགྲེལ་བཤད་ཅིག་རྒྱག་ན་བསམ། འགྲེལ་བཤད་ལབ་ནས་ད་ང་འདུག་རང་ཚོ་ལ་ད་བརྙན་ཐུང་འདི་འདི་ང་ཁ་ཉིན་བཟོས་ཙམ་བཞག་ཡིན་ཅིག་ད་དམིགས་བསལ་ད་ལས་མེད་ཡ་ཆེ་ད་ག་ལབ་ད་སོ་སོ་གི་ད་སོ་སོ་མི་ཚེ་ཅིག་འགོ་བཙུགས་དུས་ཙམ་པ་ལ་ད་ཡང་མཚམས་མཚམས་ག་ལབ་རེད། སོ་སོ་རྒྱ་གར་སྐད་ད་མ་གསུངས་ན་कुछ पाने के लिए कुछ खोना पड़ता है ལབ་ད་ཅིག་སོ་སོ་ལ་རག་ཡ་ཆེད་དུ་ལ་ཅིག་ད་བློས་བཏང་བྱེད་དགོས་རེད་ལབ་ཤག་ཨེ་འགྲོ་རེད། ད་ང་རང་ཡུ་ཊུབ་འདི་བློས་བཏང་བྱེད་པ་འགྲོ་རེད་ར། ཨ་ནི་ད་ལྟ་དེ་ལ་ཡོད་ག་རེ་ཟ། མ་ན་ལི་ཡ་ད་ཆུ་ཚན་ལ་ཡོད་ལ་ས། ཨ་ནི་འོ་དེ་ཆ་ལ་ང་ཚོ་གར་ཤ་པགས་པ་འགྲོ་ཡ་ཡིན། འདུག་སེ་ཕྱིན་ནས་ད་བརྙན་ཐུང་འདུག་སེ་འདུག་སེ་ཅིག་བཟོས། འདི་ནི་ད་ང་རང་ཆེད་དུ་ང་རང་བརྙན་ཐུང་བཟོས་ཏེ་མཐའ་མ་འགྲོ་ཤི་ར། ཨ་ནི་དེ་སྐལ་བཟང་གིས་ཁོ་རང་བཟོས་ན་བཟོས་ར། ཨ་ནི་ད་བར་དུ་ད་ཁྱེད་རང་ཚོས་ང་ལ་རྒྱབ་སྐྱོར་དཔེ་ཡག་པོ་གནང་སོང་། ཨ་ནི་ང་རང་ཡར་མར་འགྲོ་དུས་ཙམ་པ་ལ་ཡུ་ཊུབ་པར་ར་ཡུ་ཊུབ་ར་དེ་འདྲ་འགྲོ་བྱས། ཨ་ནི་ང་སྔོན་མ་ཁྱོད་བརྙན་ཐུང་ཡོད་ལྟ་ཡོད་ད་ད་དེ་འདྲ་ལབ་ཡོད་དུ་ར། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་ད་ཧོད་དུང་ཆ་ཚིག་ད་ཡར་མར་སྦག་སྦག་འགྲོ་འགྲོ་ཉེན་ཡོད། རྣམ་པ་ཚོ་ད་མི་སྐད་ཆ་ཡོད་མང་པོ་འགྲོ་སྲིད་ར། ད་བརྙན་ཐུང་འདི་ནི་རང་ཚོ་མུ་མཐུད་ནས་གཟིགས་རོགས་གནང་། ཨ་ནི་ཚང་མ་ལོ་ཐུགས་རྗེ་གནང་། ཐུགས་རྗེ་གནང་། བཀའ་དྲིན་ཤིན་ཏུ་ཆེ། ད་ད་ལྟ་བར་དུ་ག་ཚོད་རོགས་པ་བྱས་ཡོད་ན་རེད། ག་ཚོད་ང་ལ་བརྙན་ཐུང་གཟིགས་ཡོད་ན་རེད། ད་རང་ཚོའི་བརྒྱུད་དེ་ག་ཚོད་ང་ལ་རྒྱབ་སྐྱོར་རག་ཡོད་ན་རེད། ཡུ་ཊུབ་ཁོ་རང་ངོས་ནས་ང་རང་གིས་ད་བརྙན་ཐུང་བཟོས་ཙམ་དུ་དངུལ་འགྲོ་ར། སོ་སོ་ལ་ག་ཚོད་ཕན་ཐོགས་ར། ད་ད་ལྟ་ཡང་སོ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 ་ལས་ཀ་ཅིག་བྱེད་དུས་ཙམ་པ་ལ་ཨ་ནི་སོ་སོ་ཡང་འགྲིག་འགྲོ་ད་ཡ། འགྲིག་འགྲོ་དུས་ཙམ་པ་ཨ་ནི་ཡང་མཚམས་མཚམས་ས་ཆ་གཅིག་ནང་ལོགས་ལ་བསྡད་དུས་ཙམ་པ་ལ་ཨ་ནི་ཚོགས་པ་གཅིག་ནང་ལོགས་བསྡད་དུས་ཙམ་པ་ལ་ཚང་མ་ལ་ཡང་ལྟ་བ་ཡ་དེ་གལ་ཆེན་པོ་དང་ཨ་ནི་ད་གཙོ་བོ་དེ་དེ་འདྲ་ར། ད་སོ་སོ་ལ་མ་གནོད་ཡ་ཅིག་ར། ཨ་ནི་ང་རང་ཡུ་ཊུབ་དེ་མ་བཟོས་ནས་ང་ཨེ་འདྲ་དཀའ་ངལ་དམིགས་བསལ་འདྲ་མི་འདུག་ར་ཡ། ཨེ་འདྲ་རོ་ཞིག་རེད་ཤག་ཨ་ནི་རྣམ་པ་ཚོ་ཐུགས་རྗེ་གནང་། ང་ལ་རྒྱབ་སྐྱོར་གནང་བ་འདི་ལ། ཡ་ཡ་ནི་འགྲོ། ད་ད་ནང་ང་གཉིས་འདུག་ཁ་ལག་རུ་ཟ་རུ་ཅིག་བྱེད་དགོས་བསམ་ས། ཨ་ནི་རྣམ་པ་ཚོ་ཨེ་འདུག་སི་སི་བྱས། ཨ་ད་ད་ཀ་ལ་ཐ་ལ་རེད། ཆར་པ་ཡོད་རྒྱ་དེ་ཞིག་ད་ལྟ་ཡ་ད་རིང་གནམ་གཤིས་དཔེ་ཡག་པོ་འདུག་ཆུ་ཚན་འགྲོ་ནས་གནམ་གཤིས་དཔེ་ཡག་པོ་བྱུང་ཟེར། སྐལ་བཟང་དེ། གར་ཤ་པ་པ་འགྲན་ད་མི་འདུག་དེ་རིང་ད་ད་གནམ་གཤིས་སྐྱིད་པ་ལ་ཨ་མ། གནམ་གཤིས་ཡོད་ཡག་པོ་འདུག་ཁ་ལག་ཟ་ས་དེ་དེ་ཡ་ཡ་དེ་ལ་ཡ་ཨ་མ་ལགས་ཅིག་ཡོད་རེད། ཁ་ལག་དཔེ་ཡག་པོ་ནང་ཁ་ལག་འགྲོ་འདུག་ར། ཨ་ནི་ཀ་ལ་ལ་ཡ་སྙིང་རྗེ་མོ་ག་འདུག་ལབ་ན། ས་ཆ་དེ་འདྲ་རེད་ཤག་ཧོམ་སི་ཊེ་དེ་ད་ར། ལག་པ་བརྒྱུད་ནས་ཁ་ལག་ཟ་རྒྱུ་མེད་ཀྱང་དེ་གཅིག་པུ་ལ་ཟ་ཡིན་གི། ད་ཁ་ལག་ཡག་པོ་འདུག་ནང་ཁ་ལག་འགྲོ་འདུག་ར། ཡ། ཀ་ལད་ལ་ག་རེ་སྙིང་རྗེ་མོ་འདུག་ལ། འདི་ལ་ཧོམ་སི་ཊེ་འགྲོ་ཡ་སྒོར་མོ་500་600་དེ་འདྲ་རེད་ད། ཨ་ནི་ཐབ་ཚང་ཡང་འདུག་ཡ། ད་དབྱར་ཁ་གནམ་གཤིས་ཚ་བ་ཚ་བ་ཡོད་དུས་ཙམ་པ་ལ་ཡང་འདི་ལ་སླེབས་ནས་བསྡད་ན་ཡག་པོ་འདུག་ར། སོ་སོ་ཆུ་ཚན་འགྲོ་འགྲོ་ཨ་ནི། ཅིག་ཡ། ཐབ་ཚང་ནང་ལ་སོ་སོ་ནང་ཁ་ལག་བཟོས་ནས་འགྲིག་གོ་ར། ཡ་ད་སྐལ་བཟང་གི་དེ་ཡང་ཟ་ཁང་སྟོན་གྱི་རེད། ཁོས་ཟ་ཁང་ག་ཤེད་འགྲོ་ལ་ནས། ཀ་ལད་ཁ་ཅིག་ཡ་ཟ་ཁང་ཡག་པོ་འདུག་དེ། ད་འོ་ང་ཚོ་སྐད་ཆ་ཡོད་ཤེས་ནས་ལྷག་སོང་ར། དེ་ལ་སྐད་ཆ་ཡོད་ཤེས་ནས་དེ། འདི་ཟ་ཁང་འདི་ཡག་པོ་འདུག་ཁ་ལག་ཡག་པོ་འདུག་ཡག་པོ་འདུག་དེ་ལ་ད་Tibetan fast food ལབ་ནས་བྲིས་ད་དེ་རང་རེད། Tibetan fast food། ཀ་ལད་ནས་མར་འཛུལ་དུས་ཙམ་པ་ཟ་ཁང་མང་པོ་རེ་ཡིན་ས་ཕ་གི། ནང་ལ་མེད་ན། ཁ་ལག་ཡག་པོ་ནང་ཁ་ལག་འགྲོ། དེ་དེ་བྲིས། ཁ་བྲིས་ཤག་དེ་ལ། བོད་པའི་ཟ་ཁང་དང་མགྲོན་ཁང་ཡོད་ལབ་བྲིས་ད། དེ་ལྟ་ནང་ལ་བྲིས། དེ་མེ་ནིའུ། Ama special fast food ས། དེ་མེ་ནིའུ་དེ་འདྲ་འགྲོ་ཤག་ཡག་པོ་འདུག་ད་ཡང་། ཟ་ཁང་ཆུང་ཆུང་འདུག་ད་ར། དེ་འདྲ་ཐབ་ཆུང་ཆུང་མེ་ཚ་པོ་ལ་ཡ། ཟ་ཁང་ཆུང་ཆུང་ཁ་ལག་ཞིམ་པོ་ལ་ཡོད་ཤག་འོ་ད་ཡིན་ཁ་ལག་ཟ་ཟ་ཡ་རུམ་ལེ་འོ་ཁེ་སི་ཁ་ལ་ན་ཟམ་པ་ཞིག་འདུག་འོ་དེ་འགྲོ་བསམ་སོང་ར། ཆར་པ་རྒྱག་ས། ཆར་པ་ཡང་ཆད་མི་འདུག་ཨ་ནི་ཆར་ཁེབས་ལེན་ག་ལེན་པ། ཁ་ཞིག་འགྲོ་བསམ་སོང་ད་གནམ་གཤིས་སྐྱིད་པོ་བྱས། ད་གནམ་གཤིས་སྐྱིད་པོ་བྱས་ཨ་མ། ད་ཡང་ཉི་མ་ཁ་ཤས་ཤིག་དེ་རིང་དུ་འགྲོ་ན་ཡང་ཚ་བ་ཡོད། ཚ་བ་ཡོད་རྒྱུ་རེད་ལ་ཡིན་ད་འགྲོ། འདིར་ང་གཉིས་དགོང་དག་ཆུ་ཚན་འདི་ལ་ཡང་འཛུལ་བ་བསམ་ས། ཡག་པོ་འདུག་ཆུ་ཚན་འདི། ཕན་པོ་ལེགས་དང་། ཨ་ནི། ཆུ་ཚན་འགྲོ། ད་ཧ་ཤི་ད་ཕན་པོ་ཡོད་ལེགས་དང་མི་འདི་ཚོ་ཡ། ཨ་ནི་མི་མང་པོ་ལེགས་དང་ཨ་ནི་སོ་སོ་ཡ། སོ་སོ་གི་དད་པ་ཆེ་མ་ཆེ་ར་ཡ་ག་རེ་ཡིན་ནའི་བི་ནི་སོ་སོ་གི་ཡིད་ཆེས་དང་དད་པ་ཆེ་མ་ཆེ་ར་ཨ་ནི་ང་ད་ཨེ་རེ། སངས་རྒྱས་སྨན་བླའི་གཟུངས་སྔགས་འགྲོ་དོན་ཨ་ནི་སོ་སོ་ཆུ་ནང་འཛུལ་ཡིན་འགྲོ་བྱེད་ཡ། དགོང་དག་ཡང་རང་ཅག་འགྲོ་ཡིན། བརྙན་ཐུང་གཟིགས་གཟིགས་བྱས། ད་ཁོ་ཡོད་བཟོས་ཡིན་ཟེར་ད་བི་ཌི་ཡོ། བརྙན་ཐུང་ཡོད་བཟོས་ཡིན་ཟེར་ལག་ཤུབས་ཤིག་ད་ལྟ་ཟེར་བ་ཀེམ་ར་ཅིག་ད་གར་སི་བང་གོ་ལ་ཡ། ད་སྦག་སྦག་དང་འབྲེལ། ཧོན་ཀེ། རའི་ཌར། རེ་ཌི་རེད་ཤག་ལི། གྲ་སྒྲིག་རེད་ཤག་གྲ་སྒྲིག་ཞུ་ཅིག་གར་ཅེ་ཀེ་ཀེམ་ར་ཚང་མ་གར་ནི། ཧོན་ཀེ། ཉང་རེད་དེ། ཨར་མི་དེ་ཉང་ར་ཨར་མི་དེ། འགྲིག་གེ། ཆ་ད། ཆ་བ་ཡོད་ཀྱི་ང་ད་ཆར་གེ་གོན་ཏེ། ཨ་མ་ཀེ་ཨ་ཆུ། ཡ། ད་ལྟ་ཐེན་ཐུག་ཞིམ་པོ་ཞིམ་པོ་ཅིག་ཨ་མ་མ། ད་ཉིན་གུང་ཁ་ལག་ཟ་འགྲོ་ཟ་འོ་དེ་ཟ་ཁང་རང་ཅག་ཐུག་པ་ད་ད་ཐེན་ཐུག་ཞིམ་དྲགས། ཨོ་ད་ང་གཉིས་ཡ་ཁ་ལག་ཟ་ཚར་ན་ཉལ་ས་ཉལ་འགྲོ་དེ་ཡ། ཉིན་བྱེད་ཟ་ཁང་ཨ་མ་ལགས་དེ་དེ་བྲིས་ཏེ་ངག་དབང་ཀོ་ལེ་གལ་སི་པན་ས་ག་བྲིས་ཏེ་བརྙན་པར་བྲིས་ཏེ་བཞིན་ན། ཁ་ལ་ཁ་ཡོད་བཟང་པོ་བྱས་ཡ། ཕ་ཁ་ལག་ཟ་ན་རེ་བསྡད་ན་རེ་སྐྱིད་པོ་འགྲོ་བྱུང་སོང་། ལྷོད་ལྷོད་འགྲོ་བྱུང་། རྗེས་མ་བྱས་ཡོང་། ག་ས་ཨ་མ་ལགས་དང་ཨ་ཅག་ཡ་སྤྲད་ད། ཁོ་ད་བི་རུ་ནུ་སྟོན་ཡ་མར་ད་ཚང་མ་ཟིང་ཞིག་ཆུ་ལས་འགྲོ་ར། ད་ང་གཉིས་ཐོན་འགྲོ་ཡ་ཡིན་ཁ་ཤ་པག་པ་ལ་ཡ། དེ་ནི་ཆུ་ཚོད་3་ལང་ག་རེད་ཤི་ད་ད་ང་སྐྲ་ལྷས་མ་ལེན་ཡིན་ཁ་ལོ་བ་ཁ་སིང་། སྦག་སྦག་སླེབས་དུས་ཙམ་པ་སྐྲ་ཞིག་ནང་ཚལ་ཤ་ཤ་མོ་སྐྲ་མ་ཞིག་ཕིས་ར། ཨ་ནི་སན་སི་ཀི་རིན་རྡོག་རྡོག་ཆུན་པ། རྒྱག་རྩི་ཆུན། ཡ་མ་ནི་ཚིག་རྒྱ་ད་ཡ། གི་ཤ་རྒྱ་འགྲོ་རེད་ཤི། ད་ལེ། ད་དེ་རེད་སྐྱིད་པོ་ཞུགས་དེ་ལ། པེ་ཀིང་བྱེད་དེ་ཞིག་ཉིན་རེ། ས་ཆ་ས་ཆ་སྐྱིད་པོ་བྱུང་སོང་། We are all set now. ཚོད་ཚོད་ད་ང་ཚོ་ཚ་འོ་དེ། ཆུ་ཚོད་2་དང་སྐར་མ་10། ཆུ་ཚོད་3་མ་ཟིན་ཞིག་ད་དེ་རེད་ལེ། All packed. Packing ཚར་སོང་། སྐལ་བཟང་ཧེལ་མེཊ་འདི་རྫིག་པོ་རེད་ད། འདི་ག་རེ་ཌུ་ཨལ་ཝའི་ཟར་ར། ཌུ་ཨལ་ཝའི་ཟར། འདི་ནང་ལོགས་ལ་འདི་ཡོད་དེ་ཉི་མ་གུང་ལ་ཡ། ནག་པོ་དེ་ཡོད། ཅིག་ག་རེ་ཅིག་བྱས་དུས་ཟུར་ནས་ཡ་ཅིག་གནས་མེད་འགྲོ་ཞིག་འདུག་ད་ར། ཁོ་ནག་པོ་དེ་དེ། ནག་པོ་ཡིན་དུས། ཧེལ་མེཊ་ཡག་པོ་དཔེ་འདུག་ཤི་ནི་ཡིན་དུས། Kisang, ready? All set? All set? འགྲོ་ད། ཇི་ལྟར་གྱོན་པ། འགྱུར་བ་བཏང་ཤག་མི་ཚེ་འདི་ང་ལ་འགྱུར་བ་བཏང་ཤག་དུ་བ་གང་ཤག་བར་སྣང་འདི་ནང་ལ་དུ་བ་གང་ཤག་མི་ཚེ་ཐུང་དུས་གང་དེ་རོགས་པ་ཉུང་ཉུང་བྱས། སེམས་པ་ཆུང་དུས་གང་དེ་ཁ་ཚོད་ཐུང་ཐུང་བྱས། ད་ལྟ་ཆུང་མགྱོགས་དེ་ས་ནི་ཁྱོད་སྒྲུང་རེད། རོགས་པ་འཆམ་པོའི་མཉམ་དུ་མཚམས་མཚམས་འཁྱམ་འཁྱམ་བྱས། དཀའ་ངལ་ཆུང་ཆུང་དེ་ཚོ་ཡ་མེད་པ་བཏང་བྱས། སྐྱིད་པོ་སྡུག་པོ་ག་རེ་བྱུང་ནའི་ད་ཤེས་བྱས། པགས་པ་དེ་ཁྱེད་ཀྱི་ཡུལ་སྙིང་རྗེ་ནང་བཞིན་ལ་དེ་རིང་འཁྱམ་ག་འགྲོ། ད་མ་ཐོན་ཡོད་ད་ཡུལ་ལྗོངས་སྐྱིད་པ་ལ། ད། ཨ་མ། ལྷ་ཡུལ་རེད་ལྷ་ཡུལ། ས་ཆ་སྐྱིད་པ་ལ་ཨ་མ་གཙང་ང་ལ། ཨ་མ། ཁམས་གཙང་མ། ཚང་མ་གཙང་མ་གཙང་མ་རེད། ང་ཚོ་བའི་ཀར། བའི་ཀར་སྐྱེས་སོང་། ཨ་ཡོ། ཨོ་རྒན་པོ་ཞེ་དྲག་ཚོ་ཤོར་སོང་། हेलो। कहाँ से आए हो? हरियाणा, हरियाणा। हरियाणा से हो? Okay, enjoy. ཨ་མ། མཛེས་པ་ལ། ཨོ་ད་ང་ཚོ་ཌ་རའི་ཝར་ལ་གཉིད་ཤོར་འགྲོ་བྱས་སོང་། ཌ་རའི་ཝར་གཉིད་ཤོར་ན་དཔེ་ས་རེད། ཌ་རའི་ཝར་ཇ་འཐུང་ག་བབས་ཡིན། ཨོ་ཡི་ཀེ་བབས་ཡིན་འདུག་ཌ་རའི་ཝར་གཉིད་ཤོར་ན་དཔེ་ཨ་མ་ང་ཡི་གཉིད་ཤོར་དགོས་འདུག་ཞེ་ནའང་བག་མ་འོང་ད། ས་ཆ་ཡོད་ཀྱི་སྨྱོ་གོ་ཐོ། ས་ཆ་ཀྱི་སྨྱོ་གཅིག་པོ་མ་རེད་ད། ས་ཆ་གང་ས་བསང་དྲི་མ་རེད་བསང་དྲི་མ། གནས་ཀྱི་བསང་རང་རེད་ད་ང་ཚོ་སླེབས་འགྲོ། ཕར་སླེབས་འགྲོ་རེད་ཡ། ཕར། ཀི་ལོ་མི་ཊར་15་དེ། ཀི་ལོ་མི་ཊར་15་འདུག་ཟེར་ཡ། ང་ཡིན་ཆ་ཐེངས་མ་དང་པོ། ཨ་ནི་འདི་གར་ཤི་པགས་པ་འདི་གནས་བྱེད་ས་འདི་རྩ་ཆེན་པོ་དཔེ་རེད་ད། ཡ་ནི་ག་རེ་སྨོན་ལམ་ག་རེ་བཏབ་ན་འགྲུབ་གི་ལེ་ད། ད་སེམས་གཏིང་ནས་སོ་སོ་ཡིད་ཆེས་ར། ཡ་ནི་མཉམ་དུ་ལ་འདི་ས་ཆ་འདི་ཡུ་ནིག་ཅིག་ག་རེ་ཞིག་ལབ་ན་ད་དམིགས་བསལ་ཅིག་ག་རེ་འདུག་ལབ་ན་དེ་ལ་ཡ་ཨ་ནི་ག་ལབ་ར། དད་པ་བྱེད་མཁན་ལབ་ར། ཨ་ནི་ག་རེ་ནང་པ་དང་ཧིན་དུ་ཡོད་ར། གཉིས་ཆ་གིས་ཡིད་ཆེས་བྱེད་ད་ཕ་ལ་ཡ། འོ་དེ་ཡུ་ནིག་འགྲོ་ཞིག་རེད་ཤི་ར། ཨ་ནི་འོ་དེ་ཡུ་ནི་ཊི་དང་ག་རེ་ཅིག་མཚོན་གོ་ཐུབ། ང་ད་ཡ་ཚིག་ན་ཡ་དང་ཤོས་འདི་ཚིག་རེད། འདི་གཉིས་ཚིག་རེད་ད་ར། ཚིག་ཚ་ཞིག་ད། ཡིན་ནའི་འགྱོད་པ་མེད་ར་སྐྱིད་པོ་བྱུང་སོང་། ཤི་ནི་སོས་འགྲོ་ར། ཐང་ཡོད་ཤི་ས་མ། ད་གདོང་པ་ཚང་མ་ཡ་འདི་དཀྱིལ་མ་འདི་མཐོང་གི་ད་ཡ་ནག་པོ་ནག་པོ་ཆགས་ཡོད། འདི་རེད་པོ་ལུ་ཤན། དུ་བ་དང་དེ་འདྲ་གི་ཡ། སྐྱིད་པོ་དེ། ད་ཁྱེད་གཉིད་མ་ཁུག་མ་ཤི་བས་དཀོན་མཆོག་གསུམ། ཁྱེད་གཉིད་ཁུག་ན་འགྲུལ་དང་ང་གཉིས་ཆ་གཡང་ལ། གཡང་རེད་ཤི་འདི་ཚང་མ་ཨ་མ་ལེན་ལ་དེ། ད་ལྟ་ང་གཉིས་ཡ་ལ་ཧོར་ལ་ཡོད་ད་ར། ཇ་ཞིམ་པོ་དཔེ་འདུག་ལ་སྐལ་བཟང་གི། ང་ད་བྷི་ལེག་ཊི་བཏུང་ཡིན་པ། མངར་མོ་ཡོང་གི་འདུག་ཇ་མངར་མོ་འདུག་ས་ཆ་སྐྱིད་པོ་ལ་གཙང་ང་ལ། ངས་ཁྱེད་རང་ཚོ་ལ་ཅིག་སྟོན་དགོས་ཏེ། དེ་གསང་སྤྱོད། ལ་དྭགས་ལ་ཡང་ཡོད། ལོ་ཀལ་གསང་སྤྱོད། ལོ་ཀལ་གསང་སྤྱོད་ཡ། དེ་གུང་དཀར་རུ་བེད་སྤྱོད་བཏང་གི་རེད་ཡ། དེ་ད་ནམ་རྒྱུན་ཝེསི་ཊརན་འགྲོ་དེ་ཡིན་ས་རེད་ཡ། དབྱར་ཁ་བེད་སྤྱོད་བཏང་གི་རེད། གང་གུང་དཀར་ལ་དྭགས་འགྲོ་ན་ད་ཡང་འཁྱག་པ་རོ་ཆ་ཆི་ད་ཆུ་ད་དེ་འདྲས་ཡ། དེ་ལོ་ཀལ་འདི་ལུད་ཅིག་ཡོད་ར། ལུད་དེ་ཤུན་ཞིང་ཁ་ལ་བེད་སྤྱོད་བཏང་གི་རེད། ལ་དྭགས་ཅིག་འདྲ་བོ་འདུག་ད་མི་དེ་ཚོ་བྱེད་སྟངས་དེ་ཚོ་དང་ཅིག་ཡ། ད་ལྟ་ཨ་མ་དེ་ད་ལ་གཅིག་པོ་བསྡད་དེ་ཤ་ཚོང་ཁང་ལ། ནང་མི་དེ་ཚོ་བ་ལ་ཞིང་ཁ་འདི་བྱེད་ག་འགྲོ་ཞིང་ལས་བྱེད་ག་ད་འདྲེ་ར་ཝེ། འདྲེ་ར། ཧེ་ལོ། ཧེ་ལོ། འདྲེ་ར། ཨ་མ་བའི། ཉི་མ་མང་པོ་ཕྱིན་སོང་ཉི་མ་མ་ཤར་ནས། ཉི་མ་མང་པོ་འགྲོ་སོང་ཁྱེད་རང་མ་ཐུག་ནས། ཨོ། ཉི་མ་མང་པོ་ཕྱིན་སོང་ཉི་མ་མ་ཤར་ནས། ཉི་མ་མང་པོ་འགྲོ་སོང་ཁྱེད་རང་མ་ཐུག་ནས། སྐོར་ར་སྐོར་ར་ཧ། སྐོར་ར་སྐོར་ར་ཧ། འཚོ་བ་འཚོ་བ་ཧ། ང་གཉིས་དེ་ལས། གར་ཞ་ཕག་པ་ལས་ར། Triloknath Temple ལ་སླེབས་ཚར་སོང་། ཨ་ནི། ལམ་ཁ་ཡོད་དེ་ཡར་ནས་དེ། གོམ་པ་མ་བརྫིས་གོང་ནས་ས་ཆ་དེ་ཚོ་དེ་ཚོ་དེ། ཆར་པ་འགྲོ་རྒྱག་ཅིག་རྒྱག་སྦག་སྦག་དེ་ཚོ་འདྲེ་འགྲོ་ཤོ་རུ་ཤོ་རུ་བྱས་ར། ད་ང་ཚོ་ཕའི་ནལ་ལི་སླེབས་སོང་ད། ཧ་གི་སང་སླེབས་ས། Oh my God ལ་ཞིག་གེ་ཛ། ཡང་མིག་ཤེལ་དེ་ཡང་ཉོས་ལེ། ཡ་ཡ། ཏིང་གི་ཏིང་གི་ཆུ་བོ། ད་ངའི་བི་ཌིའོ་དེ་ནང་ང་མང་པོ་མཐོང་གི་མ་རེད། ད་ཁོ་མང་པོ་མཐོང་གི། ད་ཁོ་འགོ་བཙུགས་ཡ་ར། མུ་མཐུད་ཡ་ར། ངས་རྩ་ཡ་བཞག་ཁོ་ལ། སྐྱབས་ནི་ང་བཅས་ཅི་སང་། སྐྱབས་ནི་ཁྱོད། ང་གཉིས་དེ་རླུང་རྟ་དེ་ལ་རབ་གནས་བྱེད་དེ་བྱས། ཧ་ན་འདྲ། ཨོཾ་ནམ་མ་ཤི་ཝཱయ། ནམ་མ་ཤི་ཝཱయ། ཨོ་ད་ང་ཚོ་ཡ་ཕག་པ་ཡ་མཇལ་ཚར་ར། ད་ད་ཕག་པ་མཇལ་ས་ལ་སླེབས་བསྡད་ཡོད། ཧ་ཡ་ལམ་ཁ་ཉང་ཞིག་ཏག་ཏག་ཏག་ཁོ་ར་རེད། དེ་གང་སྦག་སྦག་སླེབས་ར། སྦག་སྦག་འདི་ཉང་ཞིག་ཡ་ཊེག་སི་ནང་ཡིན་ན་དེ་སྙིང་རྗེ་མོ་ཞིག་སླེབས་རེད། སྦག་སྦག་སླེབས་ར་ཙུ་པེ་ཞ་གཞན་གཞན་ནང་ཚོ་ཏྲེ་ཞིག་ང་ད། ཧ་ཡ། དེ་རེད་ཕག་མོ་མཇལ་ས། ནང་དུ་བི་ཌིའོ་རྒྱག་ཆོག་གི་མ་ད་གི་ཕག་པ་དེ་ལ་རྒྱག་ཆོག་མིན་ད། ཨེ་འདྲ། ཧམ་གོ་དེ་པི་ཡིན་ཟེར། འགྲོ། ཨ་ཆུ། ཨ་ཆུ། ཉང་སྐྱིད་ཤིང། ཨ་ཆུ་ཆུ། རློན་པ་རློན་རྐྱང་ཆགས་ས་ཧམ་གོ། ཧམ་གོ་རློན་པ་ཆགས་པས། ང་རྐང་པ་ནང་ལོགས་ལ་འཛུལ། Oh my god. ཨོ་རྣམ་པ་ཚོ་ད་ང་ཚོ་དེ་ཧར་པར་པུར་འབྱོར་འགྲོ་ཡོད། ལམ་ཁ་དེ་དཀའ་ལས་ཆེ་སོང་། ང་གཉིས་ཡ་ཧ་ལ་ཆར་པ་རྒྱག་འདུག་ས། མ་ན་ལི་སླེབས་དུས་ཙམ་པ་ནི་ཞུ་གི་རང་ཆར་པ་རྒྱག་དེ་སོ། སང་ཉིན་ཐོན་ན་ནི་ཡང་སང་ཉིན་ཆར་པ་འདུག་ང་ནི་ཐོན་བཞག་པ། ལམ་ཁ་ཆུ་འཁྱིལ་དེ་འདྲ་ཞིག་ར་དེ་དཀའ་ལས་ཆེ། རློན་པ་རློན་རྐྱང་ཆགས་ས། དེ་ནི་ཡང་དཀྱིལ་མ་ཞིག་སླེབས་ར་ཡང་ཅན་དི་གར་མ་སྐམ་པོ་སྐམ་རྐྱང་ཆགས་ས་ར། ཡང་དེ་ནི་པོན་ཌ་མ་སླེབས་ནི་ནི་ཡང་རློན་པ་ཆགས་ཆར་པ་རྒྱག་ས། ད་གནམ་གཤིས་ཡག་པོ་དཔེ་འདུག་ཕལ་ཆེར་དེ་ཆར་པ་རྒྱག་ཡིན་ས་ར། ཡ་ཡ་རྣམ་པ་ཚོ་ནི་ང་ཚོ་དེ་བོ་དང་པོ་ཞིག་ནི་ན་ད་ནང་འབྱོར་འགྲོ་ར། ཨ་ནི་ཚང་མ་ལོ་ངའི་བརྙན་ཐུང་ད་ལྟ་བར་དུ་གཟིགས་པ་དེ་ལ་ཐུགས་རྗེ་གནང་། རྣམ་པ་ཚོ་བཀའ་དྲིན་ཤིན་ཏུ་ཆེ། ད་ཡ་རྗེས་མའི་བརྙན་ཐུང་ལ་མཇལ་ཡོང་ལབ་ཡ་མི་འདུག་ད་ག་དུས་བར་དུ་ལབ་ཡ་མེད་ཧ་མ་སོང་ར། ད་རྣམ་པ་ཚོ་ད་ལྟ་བར་དུ་ང་ལ་རྒྱབ་སྐྱོར་གནང་བ་དེ་ལ་བཀའ་དྲིན་ཤིན་ཏུ་ཆེ། ཚང་མ་ལོ་ལ་ཐུགས་རྗེ་གནང་ཚེ་རིང་། ཨ་ནི་ཡོང་ང་རང་རའི་ཌར་ལ་ཐུགས་རྗེ་གནང་ལབ་ཡིན། ང་དཔེ་བརྟན་པོ་ཞིག་ནི་ས་ཆ་ག་བ་ག་ས་གནས་མཇལ་ད་ག་བ་ག་ས་ཇི་སེམས་ད་ཚང་མ་བྱེད། དེ་བོ་དང་པོ་ཞིག་ནི་སྐྱེ་བ་དེ་ལ་ཐུགས་རྗེ།